ཨོ་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཆུང་ལགས། ཨ་ནི་སྐུ་ངོ་ལགས་ད་ལྟ་དེ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ། ད་ངའི་མིང་ལ་ལྷོ་ཁ་བསོད་ནམས་རྡོ་རྗེ། ད་ནི་ད་ངོ་སྤྲོད་དམིགས་བསལ་གྱི་ཅིག་ཞུས་པ་ཡིན་ན། ད་ང་ཐོག་མར་དེ་ནས་རྒྱ་གར་ནས་2019་ལོ་ལ་མེལ་བོན་ས་གནས་སླེབས་སོང་། མེལ་བོན་ས་གནས་སླེབས་ནས་ད་ད་ལྟ་མིལ་ཌུ་ར། ད་ང་ཚོ་མིལ་ལྡུམ་ར་ལབ་ཆོག་གི་རེད། ད་མེ་ཏོག་ལྡུམ་ར་འདྲ་ཞིག་བོད་སྐད་ལ་བྱས་ན་མེ་ཏོག་ལྡུམ་ར་ཟེར། ས་ཆ་འདི་འདྲའི་ཅིག་ལ་སླེབས་སོང་། ས་ཆ་འདི་ཁོར་ཡུག་སྐྱིད་པོ་བྱས། དཔེ་མི་སྲིད་ཀྱི་ང་ལ་འཚམ་པོ་འདྲ་ཞིག་ཡོད་རེད། དེ་བྱས་ཙང་ང་ས་ཆ་འདི་ལ་2020་གི་སྤྱི་ཟླ་དང་པོའི་ནང་མར་སླེབས་ཡིན། ད་ལོ་ལྔ་ཙམ་ཞིག་འགྲོ་གི་འདུག་དེའི་རིང་སང་འདྲ་ཞིག་སྐྱིད་པོ་འདྲ་བྱུང་། ཨ་ནི་ས་ཆ་དེ་དཔེ་མི་སྲིད་ཀྱི་ཡག་པོ་འདྲ་ཞིག་ཡོད་རེད། ཨ་ནི་དེ་སོང་ཙང་ད་ང་དེ་སྤྱིར་བཏང་གི་ངོ་སྤྲོད་འདྲ་དེ་འདྲས་ཞིག་མེད་ན་བསམ་བསམ་འདྲ་ཞིག་ལགས་སོ། ཐུགས་རྗེ་ཆེ། དེ་ནས་དྲི་བ་གཉིས་པ་དེ། མེ་དུ་ལ་མེ་དུ་ར་ཟེར་གྱི་འདུག་མེ་དུ་ར་ཡོང་དུས་དེ་ཨ་ནི་ག་འདྲ་འདྲ་ཡིན་ན། ཨོ་ད་དེ་གནད་འགག་ཆེན་པོ་འདྲ་ཞིག་རེད། ད་ངས་སྤྱིར་བཏང་གི་རྒྱུན་ལྡན་གྱི་མི་ཡང་བསམ་བློ་འདྲ་མ་འདྲ་བཏང་མཁན་དེ་འདྲ་ཅིག་རེད། འདྲ་མ་འདྲ་བཏང་མཁན་གྱི་མི་ཅིག་སོང་ཙང་། ད་ང་ཨོ་སི་ཁྲུ་ལི་ཡ་ལ་ཐོག་མར་སླེབས་པའི་སྐབས་ལ་མེལ་བོན་ལ་གྲོང་ཁྱེར་ཆེན་པོ་བྱས། ཨ་ནི་གྲོང་ཁྱེར་དེའི་ནང་ལ་ཅིག་ལས་ཀའི་གནས་སྟངས་ཡིན་ནའི་རེད། ང་ཚོའི་གི་ཤེས་ཚད་དང་མེལ་བོན་གྱི་གྲོང་ཁྱེར་ནང་གི་ཅིག་ཁོར་ཡུག་ཁོ་རའི་གི་ལས་ཀ་ཅིག་ཡོད་རེད་བ། དེ་ཚོའི་གྲས་ལ་ཧེ་བག་ཆེན་པོ་མཐོང་སོང་། ང་ཐོག་མར་སླེབས་དུས། ཨ་ནི་སྤྱིར་བཏང་གི་ད་ང་ཚོའི་རིགས་དེ་ཚོ་ཚང་མ་བོད་པ་སྐྱབས་བཅོལ་བ་ཅིག་ཆགས་བསྡད་དུས་ལ། སྐྱབས་བཅོལ་བ་ཅིག་གི་གནས་སྟངས་ཅིག་བསམ་བློ་ཞིག་བཏང་བྱས་ནས། ད་ང་ཚོ་བོད་ལམ་སང་བོད་ལོག་ཐུབ་པ་དང་དེ་འདྲའི་གི་གནས་སྟངས་མེད་དུས་ལ། ཏོག་ཙམ་ཕུགས་རྒྱང་རིང་ཙམ་ཅིག་བསམ་གཏོང་དགོས་དུས་ལ། ཨ་ནི་སོ་སོ་ལ་ལས་ཀ་འཚམ་པོ་ཅིག་ཨ་ནི་ཁོར་ཡུག་དེ་སོ་སོ་ལ་འཚམ་པོ་ཅིག་དགོས་ཀྱི་འདུག་ཨ། དེ་འདྲའི་ཅིག་ལ་བསམ་བློ་འཁོར་ནས་ང་དེ་ང་ཚོ་མི་བརྒྱད་ཙམ་ཅིག་གིས་མེ་ཏོག་ལྡུམ་ར་དེ་ལ་ལྟ་ག་ཡོང་བ་རེད། ད་ལུང་པ་དེ་གི་མིང་ང་ཚོས་མེ་ཏོག་ལྡུམ་ར་ཟེར། མིལ་ཌུ་ར་རེད་འདུག་ཨ། ད་དེ་མེ་ཏོག་མིལ་ལྡུམ་ར་ཟེར། ང་ཚོས་དེང་སང་དེ་འདྲའི་འགྲོ་བཞིན་ད་རེད། དེ་ལྟ་དགོས། སྤྱིར་བཏང་གི་ས་ཆ་དེ་སླེབས་ནས་དེ་འདྲས་ཅིག་ལྟ་དགོས་ཅིག་ད་ལྟ་མེ་ཏོག་པལ་པལ་དེ་ད་ད་ཚིག་ཁེ་ལ་དཔེ་དེ་ཁེངས་འགྲོ་གི་རེད། ང་ཚོ་ལམ་ཁ་གཡས་གཡོན་གང་གས། ཨ་ནི་མེ་ཏོག་དཔེ་མ་འབེལ་པོ་ཞེ་པོ་རེད་ལུང་པ་དེ་ལ་ཅིག་ཨ་ནི་སྤྱིར་བཏང་ལུང་པ་དེ་དཔེ་ཤིང་ཏོག་དར་ས་བྱས། ཁོར་ཡུག་དཔེ་ཧ་ལས་པ་ཡག་པོ་ཅིག་རེད། ད་ག་རེ་བྱས་ཡག་པོ་བརྩི་དགོས་ཀྱི་རེད་ཟེར་ན། ཨོ་སི་ཁྲུ་ལི་ཡ་རྨང་གཞི་ཁོ་རང་ཆགས་ས་མང་ཆེ་མཚོའི་འགྲམ་ཆགས་འདུག་ག་ད་ང་ཚོ་མིལ་ཌུ་ར་དེ་དེ་མ་ཡིན་པ་རྒྱུག་ཆུ་གཅིག་གི་ནང་ཆགས་བསྡད་ཡོད་རེད། རྒྱུག་ཆུ་གཅིག་ལ་བརྟེན། ད་མི་ཟེར་དེ་གལ་ཆེ་ཤོས་འཚོ་དུས་ལ་རླུང་བྱས་ཆུ་བྱས་ད་མེ་གསུམ་དེ་གས་གལ་ཆེ་ཤོས་བརྩིས་འདུག་ཨ། འདི་གའི་ནང་ནས་འདི་གའི་གསུམ་ཆའི་ད་ལུང་པ་དེ་ལ་ཆ་རྐྱེན་ཚང་ཆོག་ཅིག་རེད་ཤག་ང་དང་པོ་དེ་འདྲས་ཀྱི་བསམ་བློ་དེ་སླེབས་སོང་། ཨ་ནི་ངས་ད་མི་ཚེ་ནང་ལ་ཅིག་སོ་སོའི་མདུན་ལམ་ཟེར་ག་རེ་ཟེར་རེད། དེ་བཙལ་དགོས་བྱུང་ན་ལུང་པ་འདིའི་ནང་རེད་ཤག་བསམ་ཟེར་གྱི་ཚོར་བ་དེ་སླེབས། འདི་ང་འདི་འདྲ་ན་མེ་ཏོག་ལྡུམ་ར་སླེབས་རེད། ལགས་སོ། ཨ་ནི་ད་ལྟ་ཨ་ནི་མེ་དུ་ར་ལ་སླེབས་ཀྱི་ལོ་ག་ཚོད་ཕྱིན་སོང་། ད་ང་ལོ་ལྔ་འགྲོ་གི་རེད། དེའི་ནང་ལོགས་ལ་ད་ང་ད་ལྟའི་གི་ཆ་ལ་མེ་ཏོག་ལྡུམ་རའི་གི་ད་ཚོགས་གཙོ་འདྲ་ཅིག་ལ་འདུག་བྱས་ནས་བསྐོ་བཞག་བྱས་པ་རེད། ད་ང་ཚོགས་གཙོ་འདྲ་ཅིག་ལ་བསྐོ་བཞག་བྱས་པ་རེད། ད་ངས་འདིའི་ནང་ལོགས་ལ་ག་རེ་ཟེར་ན། ང་ཚོ་ད་ང་ཐོག་མ་ཡོང་དུས་ལ་མི་ཚང་ཟེར་བ། ང་ཚོ་ངའི་གི་ནང་མི་བཞི་དང་ཨ་ནི་སྤྲེའུ་ཁམས་པ་གཅིག་ཡོད་རེད། བསོད་ནམས་ཆོས་འཕེལ་ནང་མི་གཉིས། ཨ་ནི་ཆོས་རྒྱལ་ཟེར་ཅིག་ཧྲང་ཧྲང་ཅིག་བྱས། ང་ཚོ་མི་དེ་གའི་རྩེ་ལས་ཡོད་མ་རེད་ཐོག་མར། ད་དེ་ནས་ད་ལྟ་ལོ་ལྔའི་ནང་ལོགས་ལ་ཅིག་ལྟ་དུས་ལ་ཕལ་ཆེར་མི་ཚང་བརྒྱད་ཙམ་ཅིག་ཆགས་པ་རེད། ཨ་ནི་མི་ཡི་ཆ་བཞག་ནས་མི་བརྒྱ་སུམ་ཅུ་སོ་གྲངས་ཁོ་རང་འཕར་ཚར་སོང་ང་། འདི་བྱེད་དུས་ལ་དེ་ང་ཚོ་འདི་འདྲས་ད་ཅིག་ཁོ་འགྱུར་བ་ཟེར་དེ་མ་འགྲོ་རང་འགྲོ་བྱུང་སོང་། ད་ང་ཚོའི་གི་འདི་ལ་ད་ལྟ་འབྲེལ་མཐུད་པ་ཟེར་བ་དང་འབྲེལ་མཐུད་པ་འགྲོ་རྒྱུ་ཚོགས་པ་ཆུང་ཆུང་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་འབྲེལ་བ་ཡིན་སྐྱོ་གི་ཚོགས་པ་ཅིག་བཙུགས་ནས། ད་དེའི་གི་ད་ལྟ་ང་ཚོགས་གཙོ་འགྲོ་བྱས་ནས་ང་ཚོ་འབྲེལ་མཐུད་དེ་འདྲས་ཅིག་བཙུགས་པ་བྱུང་སོང་། འདི་ག་རེ་ཟེར་ན་ཡར་རྒྱས་ཟེར་དེ་ད་ཁོ་མ་འགྲོ་རང་འགྲོ་འགྲོ་ཅིག་རེད། ད་འདི་འགྱུར་བ་ཅིག་མ་འགྲོ་རང་འགྲོ་ཆགས་ནས་ང་ཚོ་དེ་འདྲས་ཆགས་འགྲོ་གི་རེད། ཨོ་འདི་གི་ད་ངས་ དེ་འདྲས་ཅིག་བསམ་དང་ད་ད་ལྟ་ང་ཚོགས་གཙོའི་གནས་སྟངས་འགྲོ་ཅིག་འཁྱེར་བསྡད་ཡོད་རེད། ལགས་སོ་སྐུ་ངོ་ལགས། དེ་ནས་ཁ་སང་ནི་ད་ལྟ་དེ་ད་མི་ཌོ་ར་ལ་བཞུགས་མཁན་གྱི་བོད་མི་གི་སྐུ་ཚབ་ཟེར་ན་རེད། ཨ་ནི་ཝིག་ཊོ་རི་ཡ་ལ་ཡོད་པའི་གི་བོད་རིགས་མཐུན་ཚོགས་ཡིན་ནའི་རེད། ཁོ་གཉིས་བར་གྱི་འབྲེལ་མཐུད་ཀྱི་ཨ་ནི་ཕྱག་ལས་དེ་འགོ་བཙུགས། ཨ་ནི་བཙུགས་དུས་ཙམ་པ་མ་ཚད་ཨ་ནི་བཙུགས་མཁན་ནང་ལ་མི་སོང་ས་ཡོད། དེ་ནང་ནས་ཨ་ནི་ཚོགས་གཙོ་འོས་འདེམས་བྱུང་པ་དེ་ཨ་ནི་སྐུ་ངོ་ལགས་ལ་ཨ་ནི་སེམས་ཚོར་ག་འདྲ་ན་བྱུང་ཡོད་ན། ད་དེ་ང་གི་ད་ང་རང་བསམ་བཏང་ན་ངའི་རོགས་པ་གཉིས་བྱས། ང་རོགས་པ་གཉིས་དེ་གཉིས་ད་འདི་ངའི་སྔོན་ནས་དེ་རེད། ད་ང་ཚོའི་གི་ཚོགས་གཙོ་དེ་ཐོབ་རྒྱག་པ་རྒྱག་དེ་ཚ་ཅིག་ཡང་འགྱུར་བ་འགྲོ་བཞིན་འགྲོ་བའི་རྐྱེན་གྱིས་ཚོགས་གཙོ་ལ་ཡང་ས་གནས་གཞན་པ་ལ་སྤོས་དགོས་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་དུས་ལ་ད་ང་ཁོ་ཚོ་མཉམ་དུ་ཁོ་གཉིས་འདྲ་ཅིག་ཡིན་ན་ཉམས་མྱོང་ཡག་པོ་ཆགས་བསྡད་ཡོད་རེད། ད་དེ་འགྱུར་བ་འགྲོ་ཟེར་བ་ཡག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་འགྲོ་ཡིན་ནས་ད་ཁོ་གཉིས་གཏན་ནས་འདི་ལ་ང་ཚོ་ཐུན་མོང་གི་ད་འགྱུར་བ་འདིའི་སྒང་ལ་ང་ཚོས་ཐུན་མོང་གི་ནུས་པ་ཅིག་བཏོན་ཐུབ་ཡས་ལ་ང་རང་ལ་བསམ་ཤུགས་འདྲ་ཅིག་འཕར་མ་སོགས་ཅིག་སླེབས་སོང་། ད་ང་ཚོ་དེ་འགྱུར་བ་དེ་མ་འགྲོ་རང་འགྲོ་རེད་བ། ད་འགྱུར་བ་འགྲོ་ཡས་དེ་ཅིག་སྨན་པས་ནད་པ་ཅིག་གི་ན་ཚ་ཤེས་པ་ནང་བཞིན་རེད། ད་དེ་ང་ཚོ་གཤག་བཅོས་བྱེད་དགོས་དགོས་ན་སྨན་སྤྲད་དགོས་དགོས་ན་དེ་ཚོ་ད་ཁོ་གཙོ་བོ་ན་ཚ་དེ་ཤེས་ན་དེ་འདྲ་ཅིག་ཆགས་བསྡད་ར། དེ་ཡིན་དུས་ད་ངས་གནས་སྟངས་འདི་གི་ནང་གནས་སྟངས་མང་པོ་ཅིག་ཤེས་སོང་། དེ་མ་ཚད་ད་ང་ཚོ་ཡར་རྒྱས་དེ་འགྲོ་དགོས་པ་དེ་ཡར་རྒྱས་ཟེར་བ་ད་ང་ཚོ་མདུན་དུ་གོམ་པ་སྤོས་དགོས་པ་དེ་ད་ཁོ་འཇིག་རྟེན་ཆོས་ཉིད་ཅིག་ཡིན་པ། ང་ཚོའི་མདུན་དུ་གནས་ཚུལ་མང་པོ་ཅིག་ལྷག་ཡོང་གི་ཡོད་རེད། དེ་ཚོ་ལ་ཐག་གཅོད་ཡོང་ཡས་ལ་ད་ང་རང་གི་ཐོག་ནས་གང་ཐུབ་ཐུབ་ཅིག་བྱེད་ཡས་ལ་ཡང་དེ་བསམ་བློ་ཅིག་སླེབས་སོང་། ཨ་ནི་ང་ཚོ་བསྡད་ཡོད་པའི་མི་མང་དེ་ཚོ་ཡང་ང་ཅིག་རེ་བ་བྱེད་ཡོང་དུས་ང་རང་ཡིན་ནས་ད་དེ་ང་འགན་འཁྲི་ཅིག་རེད་ཨ་བསམ། ད་ངའི་འགན་འཁྲི་དེ་ངའི་གཉའ་ལ་བབས་པ་རེད། དུས་ལ་བབས་པ་རེད།